ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་6་དང་ཕྱི་ལོ་2025་ལོའི་ཟླ་བ་7་པའི་ཚེས་30་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་བན་དྷ་ར་ནོར་རྒྱས་གླིང་ནས་དབུ་འཛུགས་ཀྱིས་རྒྱ་གར་དབུས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་གནང་བཞིན་པའི་སྐོར་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་ལྕམ་སྐུ་སོ་ཕི་སྐམ་སི་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་གྱི་གལ་གནད་སྐོར་ལ་གསལ་སྟོན་གནང་བའི་སྐོར། བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་ལས་གཞི་སྣ་མང་བརྒྱུད་དེ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་པའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་རེ་གནང་རྒྱུའི་མཛད་འཆར་ཡོད་པ་བཞིན། ད་རིང་ཕྱི་ཚེས་30་རེས་གཟའ་ལྷག་པའི་ཉིན་མོར་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ནས་དབུ་འཛུགས་ཀྱིས་རྒྱ་གར་དབུས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ལྷག་པའི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མ་ཧཱ་ར་ཤི་ཊྲ་མངའ་སྡེ་ནཱག་པུར་གྲོང་ཁྱེར་དུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་གནམ་ཐང་དུ་བན་དྷ་ར་ས་གནས་འགོ་འཛིན་བསྟན་འཛིན་ཚངས་པ་ལགས་དང་། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཆོས་རྒྱལ་མཚན་ལགས། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་མགོན་པོ་རྡོ་རྗེ་ལགས། ས་གནས་མཉམ་འབྲེལ་གྱི་ཚོགས་གཙོ་བསྟན་འཛིན་པ་སངས་ལགས་ཀྱིས་གཙོས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ས་གནས་འབྲེལ་མཐུད་པ་དང་བྷ་རད་ཏི་བད་ས་ཡོག་མན་ཞེས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། གནམ་ཐང་དུ་ཕེབས་འབྱོར་དང་བསྟུན་བྱས་དཔལ་ལྡན་སྲིད་སྐྱོང་མཆོག་གིས་TV9་མ་ར་ཐི་གསར་འགྱུར་ལས་ཁང་གི་བཅར་འདྲིར་དང་ལེན་ཡང་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ནཱག་པུར་གྲོང་ཁྱེར་ནས་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་སུ་ཕེབས་ཐོན་སྐབས་སུ་ལམ་བར་དུ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པ་དང་བྷ་རད་ཏི་བད་མེ་ཏྲི་སང་སོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ཟུར་དུ་མཇལ་འཕྲད་ཀྱིས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་དང་བསྟུན་ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བའི་གལ་གནད་སྐོར་དང་། མགོན་པོ་གང་ཉིད་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་པ་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་སྐབས་སུ་ས་གནས་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་རིང་སེར་བྱེས་ཐེག་ཆེན་གླིང་དགོན་པ་དང་སྔ་འགྱུར་སྒྲུབ་བརྒྱུད་ཆོས་འཕེལ་གླིང་དགོན་པར་མཆོད་མཇལ་དང་། ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཐུས་ཚོགས་ཀྱི་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ས་གནས་མཉམ་འབྲེལ་ལས་ཁུངས། ས་གནས་རྒན་གསོ་ཁང་དང་བན་དྷ་ར་གངས་ལྗོངས་ནོར་འབྲས་བཟོ་གྲྭ་བཅས་སུ་གཟིགས་སྐོར་འཚམས་གཟིགས་སོགས་གནང་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས་ལྷན་བཅར་ཡོད་པ་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ནས་མུ་མཐུད་སྤྱི་ཟླ་8་པའི་ཚེས་12་བར་བན་དྷ་ར་ནོར་རྒྱས་གླིང་དང་ཨོ་ཌི་ཤ་ཕུན་ཚོགས་གླིང་། མན་པཊ་ཕན་བདེ་གླིང་། ཝཱ་ར་ཎ་སི། དེ་བཞིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁྱབ་ཁོངས་ནེ་ནི་ཏཱལ་དང་ལྡི་ལི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་རེད། ཁ་ཉིན་ཕྱི་ཚེས་28་རེས་གཟའ་ཟླ་བའི་ཉིན་མོར་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་ལྕམ་སྐུ་སོ་ཕི་སྐམ་སི་མཆོག་གིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་སུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་གལ་གནད་རང་བཞིན་སྐོར་ལ་གསུང་བཤད་གནང་འདུག། དེ་ཡང་གྲོས་ཚོགས་འཐུས་མི་ལྕམ་སྐུ་སོ་ཕི་སྐམ་སི་མཆོག་གིས་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བཙན་བྱོལ་བོད་མི་རྣམས་ལ་མཚོན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་སྲུང་བརྩི་འདི་བཞིན་གལ་ཆེ་ཡི་དུས་སྟོན་ཞིག་ཡིན་ལ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་པ་ནི། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱིས་ཡུན་རིང་ནས་ངང་སྒུག་བྱེད་བཞིན་པའི་གནས་ཚུལ་བཟང་པོ་ཞིག་ཡིན་སྐོར་གསུངས་པ་དང་སྦྲགས། མགོན་པོ་གང་ཉིད་མཆོག་ནི་གོ་ལ་འདིའི་བྱམས་བརྩེ་དང་རེ་བའི་སྒྲོན་མེ་ཞིག་ཏུ་གྱུར་ཡོད་པ་གསལ་སྟོན་གནང་ཡོད་པ་རེད། And this year, the 90th birthday of the Dalai Lama was an incredibly auspicious occasion. And there was even greater cause for joy and celebration this year with the announcement by His Holiness that the spiritual institution of the Dalai Lama will continue after his death, and that the search for the 15th reincarnation of the Dalai Lama will be done in accordance with past tradition by his inner circle only. This is the news that many millions around the world, both Tibetan and other, have been hoping to hear for many, many years, as the Dalai Lama has long been a beacon of hope and compassion in our world. གཞན་ཡང་གྲོས་ཚོགས་འཐུས་མི་ཁོང་གིས་ཉེ་ལམ་ཨོ་གླིང་གི་མེག་གྷེ་ལར་དང་ནིའུ་སའུཐ་ཝེལ་སི་མངའ་སྡེའི་གྲོས་ཚོགས་སུ་སྐུ་ཡི་གོ་སྟོན་སྲུང་བརྩིའི་མཛད་སྒོ་སོ་སོར་ཕེབས་ཞུགས་གནང་བའི་སྐོར་གསུངས་ཤིང་། མངའ་སྡེའི་གྲོས་ཚོགས་སུ་སྲུང་བརྩི་ཞུས་པའི་དུས་སྟོན་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་ཡོད་སྐོར་གསུངས་པ་དང་སྦྲགས། བོད་ནང་དུ་འདི་འདྲ་བའི་དུས་སྟོན་སྲུང་བརྩི་ཞུ་ཐབས་མེད་པས་མཛད་སྒོ་དེ་དག་ནི་དམིགས་བསལ་གྱི་གལ་འགངས་ཆེན་པོ་ཆགས་ཡོད་སྐོར་གསུངས་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་ཕན་ཚུན་མཐུན་སྒྲིལ། བོད་ཀྱི་ཆོས་རིག་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བཅས་རླབས་ཆེན་གྱི་མཛད་ཁུར་བཞེས་ཏེ། འགྲོ་བ་མིའི་བདེ་སྐྱིད་དང་འཛམ་གླིང་ཞི་བདེ་མངོན་འགྱུར་ཡོང་བར་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་བཞིན་པར་བཀའ་དྲིན་རྗེས་དྲན་དང་ད་དུང་མུ་མཐུད་སྐྱོང་བཞེས་ཡོང་བའི་གསོལ་འདེབས་ཞུ་རྒྱུར་དམིགས་ཏེ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་ཆེད། བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2025་ལོའི་ཟླ་བ་7་པའི་ཚེས་6་ནས་ཕྱི་ལོ་2026་ལོའི་ཟླ་བ་7་པའི་ཚེས་5་བར་བྱམས་བརྩེའི་ལོ་ཞེས་བོད་མིའི་འདུས་སྡོད་ཁག་དང་བོད་དོན་རྒྱབ་སྐྱོར་བའི་ཡུལ་ལུང་ཚང་མའི་ནང་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། རྡོ་རྗེ་གླིང་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཉེ་ལམ་ཕྱི་ཚེས་20་ཉིན་རྡོར་གླིང་ཁུལ་གྱི་ཡུལ་སྐོར་སྤྲོ་འཆམ་པ་འཛོམས་སའི་ས་ཚིགས་སྡེ་བ་ཅོ་རོ་སྟ་ས་གནས་སུ་སྐུ་ཡི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བའི་ལས་རིམ་ཁོངས་བྱམས་བརྩེ་ཡི་གྱང་རྒྱུག་གོ་སྒྲིག་ལམ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིའི་སྟེང་བྱམས་སྙིང་རྗེ་དང་ཞི་བདེ་གོང་འཕེལ་ཡོང་བར་ཐུགས་ཁུར་རྒྱ་ཆེ་མཛད་དང་མཛད་བཞིན་པའི་མཛད་འཕྲིན་ལ་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་ཞུས་གནང་འདུག། ཕྱི་ལོ་2025་ལོའི་བྱམས་བརྩེའི་གྱང་རྒྱུག་འགྲན་བསྡུར་འདིའི་ནང་ལ་ཀ་རྡོར་སྒང་གསུམ་གྱི་བོད་མི་རྣམས་དང་ས་གནས་ཡུལ་མི། ཡུལ་སྐོར་སྤྲོ་འཆམ་པ་སོགས་རྒན་གཞོན་བར་གསུམ་གྱི་མི་གྲངས་9050་ཙམ་མཉམ་ཞུགས་གནང་འདུག། གྱང་རྒྱུག་གི་ལས་རིམ་འདིའི་དབུ་འབྱེད་མཛད་སྒོར་གོར་ཁ་ལེནྜ་མངའ་ཁུལ་གྱི་དབུ་འཛིན་སྐུ་ཞབས་ཨ་ནིད་ཐ་པ་ལགས་དང་སློབ་སྟོན་པ་སྐུ་ཞབས་ཨ་ནིད་བླ་མ་ལགས། ད་ག་ནང་བཞིན་རྡོ་རྗེ་གླིང་གྲོང་སྡེ་ལས་ཁུངས་ཀྱི་ཚོགས་གཙོ་དི་པེན་ཐ་ཀུར་ལགས་དང་ཉེན་རྟོག་སྤྱི་ཁྱབ་འགན་འཛིན་གཞོན་པ་ཚེ་དབང་ལགས་སོགས་ལྷན་ཞུགས་གནང་འདུག། ལྷག་པར་དུ་བྱམས་བརྩེའི་གྱང་རྒྱུག་གི་ལས་རིམ་འདིའི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་འཚམས་འདྲི་ཡི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། གསུང་འཕྲིན་འདིའི་ནང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་རྣམས་ཁྱིམ་ཚང་གཅིག་ཡིན་པ་དང་བྱམས་བརྩེ་ལྡན་པའི་སྤྱི་ཚོགས་ནི་འགྲོ་བ་མིའི་དགོས་མཁོ་ཡིན་པར་སོང་། འདི་ལྟ་བུའི་ལས་རིམ་བརྒྱུད་མང་ཚོགས་ཁྲོད་བྱམས་བརྩེའི་གོ་རྟོགས་ཡོང་བའི་ཐུགས་རེ་བསྩལ་ཡོད་པ་རེད། ཡང་པུར་ཝ་ལ་ས་སྐྱ་གཞིས་ཆགས་སུ་སྐུ་ཡི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བའི་ལས་རིམ་ཁོངས་ཉེ་ལམ་ཕྱི་ཚེས་27་ཉིན་པུར་ཝ་ལ་ས་གནས་མི་མང་ནས་ས་གནས་ཤིང་ནགས་ལས་ཁུངས་དང་མཉམ་འབྲེལ་ཐོག་ཤིང་སྡོང་གྲངས་130་འདེབས་འཛུགས་གནང་འདུག་ལ། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནས་ཉེ་ལམ་ཕྱི་ཚེས་23་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཆེད་དུ་མ་ཎི་དང་སྒྲོལ་མའི་གཟུངས་སྔགས་སྨིན་སྒྲུབ་ཞུས་གནང་འདུག། ཡང་སྦིར་བོད་ཚོགས་ཀྱི་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་བེཇ་ནཱཐ་ཉེ་འཁོར་གྱི་སེ་ཧལ་གྲོང་ཁྱེར་དུ་གནས་སྡོད་གོར་ཁ་མི་མང་150་ལ་ཟས་སྦྱིན་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་ཞེས་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།